ངའི་ཌི་ཡར་ག་ཅི་རེད་ཤག་ཌི་ཡར་པད་མ་དབྱངས་སྐྱིད། ག་རེ་ཞིག་ག་རེ་ཞིག་ག་རེ་ཞིག་འདི་ལ། Hello, welcome to my channel. ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་དང་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ཁྱེད་རྣམ་པ་ཚང་མ་ང་ཚོ་གི་བརྙན་ཐུང་དེ་ལ་བསྐྱར་དུ་གཟིགས་ག་ཕེབས་པ་ལ་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་ཌི་ཡར་ང་གཉིས་ཨུ་ཏི་པ་ལ་སླེབས་བསྡད་ཡོད། ཨུ་ཏི་པ་ལ་ག་རེ་བྱེད་ག་སླེབས་ཡོད་མེད་ངའི་ཌི་ཡར་གྱིས་འགྲེལ་བཤད་ཅུང་ཙམ་ཞིག་སྐྱོན་གྱི་རེད། རྣམ་པ་ཚོ་གསན་རོགས་གནང་། ང་དེ་ཤེས་ག་རྒྱག་ག་རྒྱག་བས། ཨ་ནི། ང་རྒྱག་ཁ་ཅིག་ལས་རེད་ཨུ་ཏི་པ་ལ། ཁ་ཅིག་ལས་ཅ་ལག་ཉོ་བ་ལས་རེད། ཨོ་ཁེ། ད་དེ་རིང་29་ཆགས་བསྡད་ཡོད་རེད་དོ། ཨ་ནི་29་ད་དེ་རིང་དགོང་ན་29་ག་ཅིག་དགུ་ཐུག་གི་དེ་ནས་གྲོ་འདྲ་བོ་དང་ཨ་ནི་འདི་དང་མ་ཟད་པའི་ཨ་ནི་ཅ་ལག་འདྲ་བོ་ཏོག་ཙམ་ཉོ་དགོས་ཡོད། འོང་དེ་ཉོ་ག་སླེབས་ཡིན་ར། དེ་ནས་ཅ་ལག་དེ་ཚོ་ད་མང་ཆེ་ད་ནི་ཉོས་ཚར་ཡིན། ཨ་ནི་ཌི་ཡར་ང་གཉིས་ད་ནི་ཏོག་ཙམ་ལས་ཀ་ལྷག་བསྡད་ཡོད་ར། ཨ་ནི་ལས་ཀ་དེ་བྱས། ཨ་ནི་ང་ཚོ་ཁ་ཐུག་ལོག་འགྲོ་ཡ་ཡིན། ཁ་ཅིག་ན་ན་དགོང་དག་ང་ཐུག་པ་འཐུང་དགོས་ར། འོང་དེ་གི་ཨ་ནི་རྣམ་པ་ཚོ་ང་ཚོ་ཚང་མ་དང་ཨ་ནི་དགོང་དག་ཐུག་པ་ལ་ཨ་ནི་མཇལ་ཡོང་ལབ་ཡིན་ལ། བརྙན་ཐུང་འདི་སྤྲོ་ཡོང་བའི་རེ་བ་ཡོད། ལགས་སོ། ཨ་ཇོ་ཏིང་ཏིང་ཞུ། ཨོ་ད་དེ་ཐུག་པ་བཟོས་ཏེ་ཡོད། ད་ང་ཚོ་མི་ཚང་གསུམ་ག་ཅིག་ང་ཚོ་གྲོང་པ་མཉམ་དུ་འདི་བྱེད་དགོས་རེད། དགུ་ཐུག་དང་མཉམ་དུ་གཏོང་དགོས་ར། འོང་རེད། ད་དེ་ནི་ཐུག་པ་བཟོས་ཏེ་ཤག་ཐུག་པ་རེད། གྲོ་ཐུག་རོ། གླུད་དེ་དང་བསྟན་འགྲོ་ག་རེ་རེད། གླུད་ང་འདྲ་བཟོས་མི་འདུག་ད་ལོ། གླུད་དེ་མགོ་དེ་ད་ད་ཅོ་བཀྲ་ཤིས་ཁོ་རང་དང་པོ་འདྲ་བོ་བཟོས་ཤག་ཞྭ་མོ་དེ་རྒྱ་ཆེ་སོ་བཟོས་ཤག་ད་གླུད་ད་ད། སྔོན་མ་ལ་29་གླུད་བླུགས་ཡོད་རེད། ད་ཡང་བསྐྱར་ཚུར་རང་ཅག་སླེབས་འདུག་ལ་སོ་གཅིག་པ་གཅིག་སོ་བྱས་ཏེ་རྒྱག་དགོས་ཤག་ད་ད་ད་ཁོ་ཏེ་འདི་ལ་བལྟས་སོ། ཏེ་འདི་ལ་ག་རེ་བྱ། ཏེ་འདི་ལ་ག་རེ་བསྟན། སྔོ་དང་སྔོ་དང་། སྔོ་དང་ག་རེ་བྱ། གཞན་གཞན་རུ་ཞིག་ཡོད་ཚར་ད། ག་རེ་ད་དེ། ད་དེ་དྲིན་ཟུར། ད་མ་རུ། ད་མ་རུ་ལ། ཀོ་རོང་ཀོ་རོང་ལ་ཡིན་རེད། འོན་ཏེ་འོན་ཏེ་ཀོ་རོང་ཀོ་རོང་ཀོ་རོང་ལ་དེ། དམ་རུ་དམ་རུ། དམ་རུ་ལ་ན་གར་དམ་རུ་ག་དེ་ན་གར། མགོ་གཉིས། Two faces ལ་འོར་ད། ཉ་ད་ད་next next ངོས་ད་ངོ་ད་ངོ་ད། Next ལ་ཡོད། Okay. ཡ་ཡ། ཐབ་ཀའི་ག་ཅི་རེད་ད་དེ་ཐབ་ཀའི་ག་ཅི་ག་རེ་རེད་ཤག་ཐབ་ཀའི་ག་ཅི་ད་ལོ་དེ། ག་རེ་གྲོད་ཁོག་གྲང་གྲང་འགྲོ་འཇོག་སོང་། གྲོད་ཁོག་གྲང་གྲང་ལ་ན། ཨ་ལེ་ཨོ་གྲོད་ཁོག་གྲང་ནས་ཡོད་ཏག་ཏག་ཡ་ད་ཨ་ཁུ་བ་ཅི་ག་རེ་ཤག་ད་ཨ་ཁུ་བ་ཅི་མ་ཟ་མ་ཟེ། ཨ་ཁུ་བ་ཅི་ག་རེ་ཤག་ ཡ། རྗེས་རྗེས། རྨོ་མོ་ལ་རྨོ་མོ་ལ། ཨོ་ཏིས་གོ་ཏིས་གོ། ཡ་རྨོ་མོ་ག་རེ་ཤག་ད་ད། རྨོ་མོ་ད་ཉང་ཤི་ལོ་ང་རྒྱལ་དང་སེམས་ལ་བཞག་པ་ལ་ཤི། ང་རྒྱལ་ཚ་བོ་ཤི་ཚ་ནི་སྐད་ཆ་ཚང་མ་སྐད་ཆ་ཚང་མ་སེམས་པར་བཞག་ངེས་དེ་ཨོ་ཧོ། ཨ་ཁུ་ག་རེ་ཤག་བསོད་ནམས། ཕྱུག་ཆུང་། ཕྱུག་ཆུང་། ཕྱུག་ཆུང་ལ་ན། ཕྱུག་པོ་ཆུང་བ། ཕྱུག་པོ་ཆུང་བ། ཨ་ལེ་ལེ། ག་རེ་ཟ། ཨོ་ཁེ། ད་next སུ་ག་ཅི་རེད། སུ་ངོས། ཅོ་ཅི། ཡ་ཡི་ག་ག་ཅི་གར་དེན་སྟེ་ད་ཡི་ག་ག་ཅི་ཡིན་ད། ཡི་ག་གར་དེན། ཡི་ག་ཡི་ག། ཡི་ག་ཤུགས་རྒྱབ། འདོད་རྔམ་ཆེན་པོ་ལས། འདོད་རྔམ་ཆེ། ཡི་ག་འདི་ལྟ་ད་ཡི་ག་འདི་ལྟ་ད། ད་next ལས། ད་ནི་མོ་ག་ལ། ག་འདི་ད་འདི་ལས་མ་ཟེ། བསོད་ནམས་ལས་མ་ཟེ། ད་ནི་ར་ཇུ་རེད། ཨོ་ཁེ། ཡ་ད་ཆིན་ཙི་ཡོད་ད་ཆིན་ཙི་ཆིན་ཙི་ཡོད་ཅིག་གོ། ངོ་ད་ད་ངོ་ད་ད་ངོ་ད་ཡ། ཆིན་ཙི་ཡོད་ཅིག་ངོ་ད། ཅིག་གོ་ཀན་དེ་ངོ་ད་ང་ཀན་དེ་ལྟ་ག་འགྲོ་ཡིན་དང་པོ། ཀན་དེ་ལྟ་ག་འགྲོ་ཡ། ཀན་དེ་ངོ་ད། དང་པོ་བསོད་ནམས་འདི་ཅིག་གོ་ཀན་དེ་ཅིག་གོ། ཀན་དེ་ཀན་དེ་ཀན། བསོད་ནམས་ངོ་ཅིག་འདི་ལ་དང་པོ། ག་རེ་ཡིན་ནའི་ཡིན་ང་རང་ཧ་བ་སེམས་པ་ག་རེ་མེད་ད། Oh my God. བལ། བལ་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 ག་ཅི་ག་རེ། ཨ་བལ་གི་ར་ཡིན་ནི་ཞིག་ལེ། ཨོ་སྤྲིན་པ་སྤྲིན་པ། ཨ་འདི། བལ། སེམས་སྐམ་པོ། ག་རེ། ག་རེ། ངར་སྐད། ག་རེ། དེ་ དེ་འདྲ། མར། ཇུ་པི་ཊར་ཇུ་པི་ཊར། ག་རེ་ཤ། མར། མར་མར་མར། མར་ག་རེ། ཤུ་ཤུ་ཤུ། ཁྱོད་ཤུར་ཤུར་ཤུར་ཡོད་ད། ད་དེ་ད་next སུ་རེད། next སུ་རེད། next ཨ་ལོང་རི་ངོ་ཚ། ཨ་ལོང་རི་ཡ་ག་རེ་ཤ་དེ་ནི། ང་ཡ་ཐུག་པ་མེད། དེ་དེ་དེ་ངོ་ཚ། ལག་པ་འདུག་ལག་པ་འདུག་དེ་ལག་པ་མཐོང་དེ་དེ་དེ། ངོ་ངོ་ངོ། པ་ཏ་པ་ཏ་ངོ། ཨ་ལོང་རི་ཡ་ག་རེ་ཤ་ད་ཡིན་དེ་ལོ། ད་འདི་རེད། ཆུ་ལ་ན་འདི་སི་མིང་པུལ། ཆུ་ལ་ན། ཏིས་གོ་ཏིས་གོ། ཆུ། ཆུ་རེད། གོར། ཆུ་ཆུ་ཆུ། ཨ་ལོང་རི་ཆུ་རེད་ཤག་ཆུ། ཨོ་ཁེ། ད་next སུ་རེད། ཨོ་ཁེ། ད་ཡང་ཅོ་ཆིན་ཙི་རེད་ཤག་དོ། ཅོ་ཆིན་ཙི་ག་རེ་ཤག་ཆུ་རེད་ཆུ། ལམ་འགྲོ་ཆུ་རྒྱུག་རྒྱུག་རེད། ལམ་འགྲོ་ཆུ་རྒྱུག་རྒྱུག་རེད། ད་སུ་ལགས་སོ། ཅོ་ཏིན་ཙི། ཅོ་ཏིན་ཙི་ག་ཅི་རེད། ཨེར་མ་ཨེར་མ། ཨེར་མ། གཡེར་མ། གཡེར་མ་དོན་དག་ག་རེ་ད་ང་ན་ཧ་གོ་མེད། I don't know. ཅོ་ཏིན་ཙི་ག་ཅི་གཡེར་མ་ཐོན་སོང་། དེ་ངའི་ཌེར་ག་ཅི་རེད་ཤག་ཌེར་པད་མ་དབྱངས་སྐྱིད། ད་ག་རྟག་པ་འདི་གས་འདི་འདུག་ག་རེ་ཞིག་ག་རེ་ཞིག་ག་རེ་ཞིག་འདི་ལ། ཉི་མ་ཡ་ནང་གི་རྐུ་མ་ཞིག་ལ་ད་ལྟ་ཕྱིའི་རྐུ་མ་ཞིག་ད་ཅི། ཨོ་ད་ཟབ་ཚིག་མ་དོ། ཉི་མ་ནང་རྐུ་མ་དང་ད་ཡང་ཕྱིའི་རྐུ་མ་ཞིག་ཡ་ད་སུ་ག་ལྷག་སུ་ག་ལྷག་ད། བསྟན་འཛིན་བསོད་ནམས་ངོ་། བསྟན་འཛིན་བསོད་ནམས། བསྟན་འཛིན་བསོད་ནམས། ཨོ་ཧོ། བསྟན་འཛིན་བསོད་ནམས་ག་ཅི་རེད་ལ། བསྟན་འཛིན་བསོད་ནམས་ཡ། བེ་བི་བསོད་ནམས་ག་ཅི་རེད་ད། མོ་ལ་རང་མིན་ད། བེ་བི་བསོད་ནམས་ག་རེ་རེད་ཤག་བེ་བི་བསོད་ནམས་ང་ཅི་ལྟ་ད། འདི་ཅི་ལྟ་ད། ཨ་ཁུ་ལ་ལྟ་ད་ལ། བེ་བི་བསོད་ནམས་དེ་ཅི་ལྟ། འདི་ད་ག་རེ་ཞིག་ལྟ་གི་འདུག་ལོ། དུང་དཀར། དུང་དཀར་ཝ་སེམས་པ་དཀར་པོ། ཨ་མ་དང་ང་གཉིས་གཅིག་པ་སེམས། སེམས་པ་དཀར་པོ། དུང་དཀར། སེམས་པ་དཀར་པོ། ཨ་མ་དང་ང་གཉིས་སེམས་སེམས། ང་ནི་དངོས་སེམས་པ་དཀར་པོ་ཡིན་གྱི་ར། ད་དུང་དཀར་ལ་ད་དུང་དཀར་བཀྲ་ཤིས་རྟགས་བརྒྱད་ན་ཡག་དེ་རེད། བསྟན་འཛིན་བསོད་བསྟན་འཛིན་སྡེ་དཔོན་གྱི་ཅིག་ག་རེ་ད། སྡེ་དཔོན་འདི་ཅི་ལྟ་ད། ཅི་ཅི་ལྟ་ད་དེ། འདི། བསྟན་སྡེ་དཔོན་ད་བསྟན་སྡེ་དཔོན་རེད། ཤུགས་རྒྱབ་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 ཤུགས་རྒྱབ། ད་མ་རུ། ད་མ་རུ། པཱ་ལགས་དང་གཅིག་པ་རེད་ཤག་པཱ་ལགས་དང་སྤུ་དེ། པཱ་ལགས་དང་གཅིག་པ་ཁེས་ཏེ། དེ། ཉ་ད་སུར་ངོ་ཡོད། ཡུ་ཚོ། ཡུ་ཚོ་ཡ་ཡུ་ཚོ་ག་རེ། ཨ་མ་དང་དེ་བསོད་ནམས་སེམས། ཨ་ཕ་དང་ག་རེ། ཀརྨ་ཀརྨ། ག་རེ། ཀོ་ལ། ཀོ་ལ་ཀོ་ལ། ཡུ་ཚོ་དེ་ལྟ་ད། འདི་ཀོ་ཡ་དེ་ཡུ་ཚོ་ལ། ངས་བསྟན་འཛིན་སོ་ངས་སྐར་གསུམ་ལ་ཟེར་ད། ཨ་ནི། སྐར་གསུམ་ལ་དེ་སྐར་གསུམ་དེ་དེ། སུ་རེད། སྐར་གསུམ་སྐར་གསུམ། ཡ། ཚུ་ཅི་རིང་གོ་ཅི་གོ། ཡུ་ལོ་དུ་ཡོང་དུ་ཤི། ཡ་ཡུ་ལོ་བ་ཅི་ངོ་དུ་ཤི་ད། ཡུ་ལོ་དེ་ལྟ་ད། ཨོ་ཁེ། ཡ་གི་ཡ། འདུག་ག་བཟོ་ས་ར། ཁེ་ངན་ལ་རྒྱག་གོ་ཁེ་མ་ར་ང་ཡིན་ན། ང་ལ་ད་ཅ། ཡི་ཁ་ལའོ་མ་འགྱུ། ཉ་ལུ་ཅ་ལུ། ཨོ་ཡི་ལོ་ཁེས་དེ། ད་ཨ་ཚུ་ཨ་ཚུ། ཡ་ད་ཨ་ཚུ་ཅུ་དྲིན་ད་ལོ། ད་ང་ནི་ཞེ་གི་ཡ། མང་པོ་ཞུར་ཟེར་ག་རེ། ཨ་ཚུ་ཅུ་དྲིན་ག་རེ་ཟླ་བ། ཟླ་བ་རོ་ཡོད་ལ་ཤི། ཨ་ཚུ་ཅུ་དྲིན་ག་ཅི་དེ་ཆ་ས། ཡ་ད་སུ་ཡོད་སུ་ལྷག་སོང་ད། ཨོ་ཁེ་ད་ང་ལྷག་སོང་། སུ་ག་ཅི་རེད། འདི་སུ་ག་ཅི་རེད། འབྱོར་པོ་འབྱོར་པོ། ག་སམ་པོ་ཞིག་ག་བ་ནས་འབྱོར་གི་རོ་ཁོ། འབྱོར་པོ་འབྱོར་པོ་ལ་ནི་ག་རེ། འཇོན་པོ། ཨོ་ད་ཧྲི་པོ་རེད་ད་བེ་བི་ཆུང་ཆུང་། Well done, my boy. ཨོ་ཁེ། ཏེ་ནུ་བ་གོ་ཏེ་ནུ་བ་གོ། ཏེ་ནུ་བ་གོ་གོ་ཏེ་ནུ། བེ་བི་ཏེ་ནུ་ཤུར་ཤུར་ཤུར་ད་དེ། གོ། མར། བསོད་ནམས་གོ་གོ་བསོད་ནམས་གོ། བསོད་ནམས་ལགས་སྟེ། བསོད་ནམས་ཚ། མ་རེད། ག་རེ། མར་མེ་ཡོང་ས་འགྲིག་གི་འདྲེ། ང་ཏོ་ང་ཏོ། ཁ་རེ། ལ་པུ། བསོད་ནམས་འདི་ལྟ་ད། ང་ལ་ཏག་ཏག་ཁེལ། ང་ཏག་ཏག་ཁེལ་ཚ། ཨུ་ཚ་ཚ་བའི་འདྲེ་འདྲེ། ཨོ་ཁེ། ད་ཚང་མ་གི་དེ་པར་རིས་སྔོག་ཚར་སོང་ར། ཨ་ནི་རྣམ་པ་ཚོ་འདི་འོག་ལ་མཆན་བསྐུར་རོགས་གྱིས་འགྲོ། ཨ་ནི་སུ་ག་ཅིག་དེ་ཡག་ལས་ཤག་སུ་ག་ཅིག་སྡུག་པ་ལས་ཤག་དོ། མཆན་བསྐུར་རོགས་གྱིས་ར། ད་ངས་ཡ་ཅིག་ལྟ་འོ་ར། ད་ངས་ཡ་ཅིག་ལྟ་འོ་ར། ངས་ཡ་ཅིག་ག་རེ་ཤག་ལྟ་ལོ་ད། ཨོ་ཁེ། ད་ང་ཚོ་དེ་འོད་ཟེར་ག་ཅིག་ལྟ་ལོ། འོད་ཟེར་ག་ཅིག་ངས་འདྲེར་སྔོག་དེ་ཤག་ཨ་ནི་འོད་ཟེར་ག་ཅིག་ག་རེ་ཤག་ལྟ་འོ་ར། འོད་ཟེར་ད་ཡག་པོ་ཁྱེར་ང་ཧ་གོ་ར། མདོག་པྲི་ག་ཅོ། འོད་ཟེར་ད་ཡག་པོ་ཁྱེར་ངེས་ལེ་ད། ཨ་མ་འོད་ཟེར་ཡ་སེལ་ཕིཤ་རེད་ཤག་སེལ་ལེས་རེད་ཤག་སེལ་ཕིཤ་མ་ སེལ་ལེས་ལབ་ན། སོ་སོ་ལས་ཡ་མི་གཞན་ལ་བསམ་བློ་བཏང་། འདི་ད་རེད་ཁོ་རྟག་པ་རེད་ད་ག་རང་རེད་ཁོ། ཨ་ནི། ད་པི་ག་ཅིག་གོ། ད་དྲི། ད་བུ་རི་ཁྱོད་ཅིག་ད་ལོ་དེ་ཁྱོད་ཤི་ད་དེ་ད་ཁྱོད་གར་ཁྱེར་ད། ད་བུ་རི་ག་ཅིག་ད་ལོ། སྣ་ཆེན། སྣ་ཆེན་ལ་ཁ་ལོ་ར་དགོས་ཁྱོད་ཡ་རླུང་མགྱོགས་པོ་མགྱོགས་པོ་ཟ་ཡོང་ད་ནི་དེ་ཁ་ལོ་ད་ཁ་ལོ་སྣ་རིང་པོ་རུ་རེད་ད་འོ་དེ་ལ་ད་དེ་དེ་འདྲ་བོ་ཁེ་སི་ད་འདྲ་བོ་ཁེ་སི། དེ་འདྲ་བོ་ད། ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་ཨ་ནི་29་གི་དགུ་ཐུག་ཨ་ནི་མཉམ་པོ་གནང་གོ། ཚ་ལ་དེ་ཚ་ཇུས་བཏབ་བཏབ་ཚ་ཇུས་བཏབ་གི་འོ་དེ་ན་ཞིག་ཡོད་ལ་བར་ད། ཚ་ལ་ན་ཇུ་གོ་ཚ་བོ་ལ་ར་རྐུབ་ཇུ་གོ་ཚ་བོ་ལ་བར། ད་ཇུ་གོ་ཚ་བོ་མང་གྲས་ཀྱི་སུ་མུ་ལ་ཚར་གཉིས་ཀྱི་སུ་མུ་ནི་ཁེ་འདི་ད་ཁོང་ཚོ་ལ་མ་ཇུ་གོ་ཇུ་གོ། ཨོ་ཁེ། ད་ངས་ཨ་ཅིན་ད་ལོ། ངས་ཨ་ཅི་ག་རེ་ཞིག་ལྟ་ཡ་ད། ཨ་ཧ་ཧ། ཡག་པོ་ཅིག་ཁྱེར་བ་ཤོག་ཡག་པོ་ཅིག་ཁྱེར་བ་ཤོག་ཟི་རིང་པོ་སུ་རེད་ནི། ཟི་རིང་པོ་རེད་ཅི་སུ་རེད། ད་ལྟ་བ་ལོ། དེ། ངས་ཨ་ཅི་ག་རེ་ཞིག་ལབ་དགོས། ག་རེ་ཡིན་ས། ང་རྒྱལ། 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 ང་རླུང་ཚ་བོ་དེ། ང་རླུང་ཚ་བོ་དེ། རྣམ་པ་ཚོ་ལ་ཀ་ནམ་སི་ཊ་དྲི་བ་བྱས་ལོ། ང་རླུང་ཚ་བོ་དེ། ཡེ་སི་དེ་ན་ང་རྒྱལ། དེ་ཀ་མེན་ན་ཡིན་གྱི་མིན་གྱི་དྲི་བ་བྱས་ལོ་དེ། རླུང་ཚ་བོ་འདུག་ས། རླུང་ཚ་བོ་ད་མེད་བསམ་སོང་། རླུང་ཚ་བོ་ཡོད་རེད། སྟོན་གྱི་མ་རེད་ཡང་ཁྱེད། ཨོ་ད་དེ་པ་སངས་ང་ཅི་རེད་ད་ལོ། པ་སངས། པ་སངས། སྤྱང་པོ། སྤྱང་པོ་སྤྱང་པོ། སྤྱང་པོ། དངོས་གནས་རེད། སྤྱང་པོ་ཡོད་འདུག་ལ་ཤ། དངོས་གནས་རེད། ཁོ་ར་པགས་ཡ་སྤྱང་པོ་རོ་ཡོད་ཀྱི་ར་ས་ཡི་གི་མ། ཨ་ལེ་ད་གཞན་པ་ལྷག་འཇོག་དེ་ན་ཡོད། ཨ་ཁུ་བཀྲ་ཤིས་ལེ། ཨ་ཁུ་ཆེད་དུ་ལྟ་ཡོད། ཨ་ཁུ་བསོད་ནམས་རྡོ་རྗེ། ཨོ་ད་དེ་ཨ་ཁུ་ཆེད་དུ་རེད་ཤག་བཀྲ་ཤིས་བདེ་ལེགས། ཆུ་ཆེན་ཁྱེར་ས། ད་འདི་གར་ད། ཆུ་ཆུ། ལམ་འགྲོ་ཆུ་རྒྱུག་རྒྱུ་ཡོད་ལ་ད། ཨོ་ད་ཨ་ཁུ་ལམ་འགྲོ་ཆུ་རྒྱུག་རྒྱུ་རེད་འདུག་ད་ལོ། དེ་དེ་ཨ་མ་ལ། ཨ་མ་ལ་ཏིས་གོ་ང་ཕར་ལེའོ་གོ། ད་དེ་ཨ་ལོ་དེ། ཨོ་ཁེ། སུ་ག་ཅི་རེད། ཐག་པ། སུ་ག་ཅི་རེད། ཨ་ལོ་འགྲོ་སུ་ག་ཅི་རེད་ལེ། ཨ་མ་ཅི། ཨ་ལེ་ལེ། ཨ་མ་ག་ཅི་ག་རེ་ཤག་ཐག་པ། ཨ་ལེ་ལེ། ཐག་པ། ཐག་པ་ལ་ན་ཉི་མ་རིང་པོ། ཨ་ནི་ད་གཞན་པ་སུ་ག་ཅི་ལྷག་ཡོད་ད། ཨོ། ཀ་འདེ་ག་ཅི་དགའ་རོགས་ག་ཅི་ཡ། ད་འདི་ཡོད་མོ་རང་གི་ཞེ་ག་པེ་ཡིན། ཨོ་ད་ཡིན་ད། ཡ། ཀ་འདེ་ཡིན་ད། ཀ་འདེ་ཤུ་རྒྱབ། སབ་སི་ཀ་རའི་བར་དེ་ལའིཀ་ཡག་པོ་བྱེད་རོགས་བྱེད། ཤུ་རྒྱབ། ད་ངས་དགའ་རོགས་ཅིག་ལྟ་བ་ད་ཀུ་ཅི་ག་རེ་གྱོན་ཡོད་ད་ཤོད། རྐུ་མ་རོ་གྱོན་ཡོད་འགྲོ། ནང་ཁུ་མ། ཤུ་རྒྱབ། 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 རེ་རེ་རེ། ཏིས་གཏོང་བ་ད་རེ་རེ་རེ། ཀུ་ཅི་རྐུ་མ་རོ། ག་རེ། སི་པན། སི་པན་ཁ་ཚོ། ཨ་སུ་ཅི་རིང་གཅིག་ལྷག་ཡོད། ག་རེ་ལྷག་ཡོད་ར། སུ་ཅི་རིང་། བེ་བི་ཆུ་གི་ག་ཅི། བེ་བི་ཆུ་གི་ག་ཅི་རེད་ཤག་ཕྱུག་ཅན་རེད། ཕྱུག་ཅན་ལབ་ན་ག་ལ་བར། ཕྱུག་པོ་ན་ནི་ཆེན་པོ་དེ། ཝའོ། ཨ་ནི། ཡ་བེ་བི་སུ་ག་ཅི་རེད། བདེ་ལྡན་ག་ཅི་རེད། ད་བདེ་ལྡན་ག་ཅི་གར་ཐིང་ལྟ་འོ། བསྟན་འགྲོ་ག་གར་ཐིང་ལྟ་འོ་ལོ། བསྟན་འགྲོ་ག་གི་སེམས་པ་ནང་གར་དུ་ལྟ་འོ་ལོ། དེ། ཤིང་ལ་ན་ག་ལ་འོར། ལོང་རྒྱུ་ལ་ན། རེད། དེ་དེ་དེ། དེ་བསྟན་འགྲོ་ག་གི་ཨེ་འདྲ་ཐེངས་སུ་ད་ཆ་རང་ཨ་ཅི་དེ། ཁོ་འགྲོ། སུམ་མདོར་འགྲོ། རེད་དེ་ཐག་ཉེ་ཡ་ར་འགྲོ། ད་ང་ཚོ་ཀླུ་ཡུལ་སྐོར་འགྲོ་དེ་ཡོད། སོ་སོ། ད་ང་ཚོ་ཀླུ་དེ་ཤ་ཡོད་ད་དེ་དོ། ང་ཚོ་ཀླུ་ད། བའི་བའི། ཀླུ་ཡི་རྒྱལ་པོ། བའི་བའི། དེ། དང་པོ་དེ་དང་པོ་འདི་པར་འདི་མེ་སྤར་ནས་བཞག་ར་ང་ཚོ་མར་སྤྲོ་ར་བོམ་སྤར་ཡ་ཡུ་ན་འགྲོ། རེད། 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 ད་འབར་སོང་། ཐུ་ཐུ། ས་སོ། ད་གཡུག་ས་ཡིན་ད། ད་ལོག་འགྲོ་གི་ད་ང་ཚོ་དེ།